ཐུག་གི་རེད། སེམས་ཁྲལ་མ་བྱེད། མ་ག་མ་རེད། ཐུག་གི་རེད། ལམ་སང་ཐུག་གི་རེད། མགྱོགས་པོ་སླེབས་ཀྱི་རེད། རྟ་མགྲིན་དང་མཚོན་དོན། ཁ་ལག་མཉམ་པོ་བྱེད། ཡང་ཁོ་ཚོ་ལས་ཀ་འདྲ་འགྲོ་བྱེད་དུས་ག་ནས་ཁྱོད་རང་ཁ་ལག་འགྲོ་བཟོ་རོགས་བྱེད་འདྲ་བྱེད་འོར་ད་ལོ། ཉོབ་ཏོ་བྱེད་དེ་མ་ད་ལོ། དེས་རོགས་པ་རོགས་བྱེད་ལོ། སྙིང་རྗེ་ག་གི་ར་སུ་ཡིན་ནའང་ནང་ལ། ཨོ་ད་ད་ལྟ་ངའི་ཅོ་ཅོ་སླེབས་འགྲོ་གི་རེད། ངའི་ཅོ་ཅོ། ངའི་ཅོ་ཅོ། ཨོ་ཐོག་མ་དེ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་དེ་ནམ་རྒྱུན་དང་མ་འདྲ་འགྲོ་ཆེད་དུ། མ་འདྲ་ག་འདྲ་ཆེད་དུ་ལབ་ན། ཡ་ད་ཁྱོད་ཚོ་དེ་བརྗོད་གཞི་ལྟར་ན་ཁྱོད་ཚོ་ཧ་གོ་ཚར་ཡིན་གྱི་རེད་ཡ། ད་ང་ཚོ་ཁ་ལོ་ང་ཚོ་ལ་དེ་སོར། ང་ཡ་ད་ཁ་ལོ་ར་ད་ཕ་དེ་དེ་རིང་རྒྱ་གར་བཞག་ནས་འགྲོ་ཡ་རེད། ཧྥ་རན་སི་ལུང་པར་འགྲོ་ཡ་རེད་རོ། ངའི་སྤུན་ཀྱག་ཆུང་དང་འདི་འགྲམ་ལ་ངའི་ཅིག་བའི་འགྲམ་ལ་ཡ། ངའི་ཅིག་སྤུན་ཀྱག་ཆུང་བ་བུ་དང་བུ་མོ་ཡོད་རོ་ཕ་ལ། ཨ་ནི་ཁོང་ཚོ་འགྲམ་འགྲོ་ཡ་རེད། ཨ་ནི་རྒྱ་གར་བཞག་བྱས་འགྲོ་ཡ་རེད། ཨ་ནི་བེད་ཀོ་ར་སེམས་པ་ཁ་ལོ་ར་ད། ནར་ཝས་ལབ་རེད། ཨེག་སའི་ཊེཌ་ལབ་རེད། ཁ་ལོ་ར་ད། སེམས་པ་སྐྱོ་དུ་ལབ་ར་ད། ཚང་མ་ཨི་མོ་ཤན་པུ་ར་མིག་སི་རེད་ཤག་འགྲོ་དུས་ཙམ་པ་ད། ཁ་ལོ་ར་ད་བརྙན་ཐུང་མ་བཟོས་རང་བཟོ་རུ་ཆགས་སོང་ཡ། ད་འདི་མ་རེད། ད་ང་ཁྱོད་ཚོ་ལ་ཡུལ་ཤེས་ཀྱི་ཡོད་འདི་བྱེད་ཀྱི་ཡོད་ལབ་ནས་སྐད་ཆ་ནམ་ཡང་མ་རེད། ད་ང་རང་གིས་ནམ་རྒྱུན་ད་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ཁྱོད་ཚོ་ལ་སྟོན་བསྡད་ཡོད་ར། ཨ་ནི་འདི་མ་བཟོས་ན་ཨ་ནི་འདི་རུ་ཆགས་ཀྱི་མི་འདུག་ཁ་ལེར་ཏག་ཏག་མ་བསྡད་ཀྱི་རུ་སོང་ཙང་ཨ་ནི་ངས་བཟོས་ཀྱི་ཡོད། ཨ་ནི་ང་རང་འགྲོ་ཡིན་ན་ད་ཚོང་གི་སར་ད་མི་ཚང་མ་ལ་ད་སྙིང་རྗེ་ཁོང་ཚོ་བསྡད་ཡ་ལ་ད་ཕིའུ་ཅར་ལ་ཐུག་ག་ལ་ལ་ཚན་ཡོད་ར། ཨ་ནི་ཁྱོད་ཚོ་ལ་ད་ལབ་ཡ་རག་མ་སོང་། ཨ་ནི་ཁྱོད་ཚོ་ཚང་མ་ཡག་པོ་བྱེད་བསྡད་རོགས་བྱེད་ལས། རྒྱ་གར་བསྡད་མཁན་ཚོ་ཡག་པོ་བྱེད་བསྡད་རོགས་བྱེད། ཨ་ནི་ངས་ངོ་ཤེས་པ་འདི་ཚོ་ར་ཁ་ཤས་མཐོང་མེད་ཀྱི་རེད། ཁ་ཤས་ངས་མ་ལབ་ན་ད་ཧོབ་ཏེ་ལ་འགྲོ་དགོས་འདུག་ཁྱེད་སུ་ཡ་གསང་བ་བཤད་ཡིན་པ། སྐད་ཆ་གསང་བ་ཁ་ཤས་བཤད་ལབ་ན་ཡང་སྐད་ཆ་ཁྱབ་འགྲོ་ན་ཡང་སྐད་ཆ་དངོས་གནས་འགྲུབ་ཀྱི་མི་འདུག་དེ་ར་སོང་ཙང་ད་ད་ལྟ་ངས་ཨན་ཝིལ་བྱེད་ཀྱི་ཡོད་ར། ཨ་ནི་འདུག་སང་ཉིན་ཆགས་ད་འདི་ལྟད་མོ་འདི་བླུགས་ཚར་ད་ང་ཕ་ཧྥ་རན་སི་སླེབས་ཚར་ད་ཨེ་འདྲ་འགྲོ་རེད། ཨ་ནི་ངས་བརྙན་ཐུང་ཁ་རོ་མུ་མཐུད་ནས་བཟོས་ཡིན་ར། ཨ་ནི་ད་ད་ལྟ་ད་རིང་ད་ང་འདི་ང་ད་ཚོ་གཟུགས་པོ་བཀྲུ་ད་དེ་འདི་འདྲ་རང་འགྲོ་ཡིན་པ། སུར་ཀེས་རེ་ཌི་ཡོད་ར། སྐྱེ་དམན་མོ་ར་ད་ལྟ་གཟུགས་པོ་བཀྲུ་བསྡད་ཤག་ར། ཁྲུས་ཁང་ན་གཟུགས་པོ་བཀྲུ་བསྡད་ཤག་ཨ་ནི་ང་རང་གཉིས་འགྲོ་ཡ་རེད། སྐྱེ་དམན་ང་གཉིས་འདུག་ནག་པུར་གནམ་ཐང་བྱས། ཨ་ནི་འདི་ནས་ལྡི་ལི། ལྡི་ལི་ནས་ཨ་ཁ་ཐུག་རེད་ར། ཨ་ནི་བརྙན་ཐུང་བཟོས་བཟོས་བྱུང་། ཁྱོད་ཚོ་མུ་མཐུད་ནས་གཟིགས་རོགས་གྱིས། སྨོན་ལམ་རྒྱབ་གུ་རུ་རིན་པོ་ཆེ། རྒྱལ་བ་རིན་པོ་ཆེ་རྗེ་བཙུན་སྒྲོལ་མ། རྒྱལ་བ་རིན་པོ་ཆེ་རྗེ་བཙུན་སྒྲོལ་མ་ཚང་མ་སྟོན་པ། སྨོན་ལམ་ཡག་པོ་བྱེད་ཨ་ལོ། ལམ་ལ་བར་ཆད་མ་གཏོང་ལམ་སྣ་ལྷ་ཡིས་ཁྲིད་པར་ཤོག་བྱ་བ་ལམ་འགྲོ་ཡག་པོ། ཁ་བཏགས་ཁ་ཆེ་ཕུལ་རེད། ཕུལ་ཡོང་། ཡ་ཆོས་འབྲེལ་བྱེད། ཆོས་འབྲེལ། ཆོས་འབྲེལ་བྱེད། སྨོན་ལམ་རྒྱབ། ཆོས་འབྲེལ་བྱེད། སེམས་ཅན་ཐམས་ཅད་ལམ་སྣ་ལྷ་ཡིས་ལམ་ལ་བར་ཆད་མ་གཏོང་ཤོག་བཀྲ་ཤིས་ལོ་ལེགས་འབྱུང་བར་ཤོག་ཚང་མ་བླུགས་པའི་དཔེ། དྲན་པ་བརྗེད་མ་སོང་ཅར་ཇར་དེ། ཚང་མ་བླུགས། ཚང་མ་བླུགས་ཚར་པ། ཁྱོད་ད་རང་འགྲོ་ར། ང་ཡང་འགྲོ་འོང་། ཉིན་ནི་ཁོང་ཚོ་བཞག་བཞག་འོང་ཁོང་ཚོ་ཁྱི་པན། བེག་བེག་ཁོང་ཚོ། ཨ་ཙི། ད་ལ་སུ་ད་ཤོད། ཉིན་རྗེས་མོ་མོ་རང་ཏུའུ་མི་འདྲ་གཟུགས་པོ་ན་དེ་ཤི། This close up shot, close up, ཉམས། ཡག་པོ་བྱེད་ལ། སློབ་སྦྱོང་ཡག་པོ་བྱེད། ཕ་མ་ཁ་ཉན་པོ་བྱེད་ཧོ་ཟེར། བོད་ཡག་པོ་སྦྱང་ལ། བོད་སྐད་ཡག་པོ་བཤད། ཨ་ནི། ད་ཚེ་རིང་ཡག་པོ་བྱེད། ཨ་ཕ་རྟ་མགྲིན་དང་མཚོན་དོན། ཁ་ལག་མཉམ་པོ་བྱེད། ཡང་ཁོང་ཚོ་ལས་ཀ་འདྲ་འགྲོ་བྱེད་དུས་ག་ནས་ཁྱོད་རང་ཁ་ལག་འགྲོ་བཟོ་རོགས་བྱེད་འདྲ་བྱེད་འོར་ད་ལོ། ཉོབ་ཏོ་བྱེད་དེ་མ་ད་ལོ། དེས་རོགས་པ་རོགས་བྱེད་ལོ། སྙིང་རྗེ་ག་གི་ར་སུ་ཡིན་ནའང་ནང་ལ་མི་སླེབས་ར་སྙིང་རྗེ། ལམ་སང་ཁྱོད་ལས་ཀ་པུ་ར་འགྲོ་དེར་ཉོབ་པོ་ད་འགྲོ་ཆོག་བསམ་གི་འདུག་ཁྱོད་ཁོ་ལམ་སང་ལས་ཀ་མི་གཏོང་པ་རོ། ཁྱོད་རང་ཁ་ལག་མི་བཟོ་ཁོང་ཚོ་སླེབས་དུས་ཟ་ཆོག་ཆོག་ཤག་འཆམ་པོ་སྐྱིད་པོ་ཞིག་དེ་སྐྱིད་པོ་ལོ། གཏམ་འདྲེ་ན་ཤི་རོ། ལམ་སང་གོང་ས་སླེབས་ཤོག་གཏམ་འདྲེ་སྙིང་རྗེ་གོང་ས་ལམ་སང་སླེབས་སོ། རོ། གོང་ས་ལམ་སང་སྙིང་རྗེ། མོ་སྨོན་ལམ་རྒྱབ། མོ་སྨོན་ལམ་རྒྱབ་ང་ཚོ། སྨོན་ལམ་རྒྱབ་ཁོ་རང་སྙིང་རྗེ། མོ་ལམ་བར་ཆད་མ་ཡོང་བ་ཤོད་ལ། མོ་ང་ཚོ་མོ་ང་རིན་པོ་ཆེ་མ་རྩ། མོ་མོ་ཚོ་སྙིང་རྗེ། མོ་མོ་ཚོ་ངོ་མ་རང་ངོ་ཚོ་ར། ཅང་པོ་ཞིག་འདས། གཏམ་འདྲེ་ན་ཤི་ལམ་སང་སླེབས་དགོས་རེད། གཏམ་འདྲེ་ན་ཤི་ལོ། པཱ་ལགས་ད་ལྟ་ཕར་ཤོད་འདི་ཤི་ལ་ད་ལྟ་ཐུག་ཐུག་སོ། ད་ལྟ་ཕར་ཤོད་པཱ་ལགས་ལ། པཱ་ལགས་འདྲི་འདྲི་པཱ་ལགས་འདྲི་འདྲི་ཚོམ་ས་ད་བའི་ཅིག་ལ། ཁྱེད་ཤེས་སེམས་པཱ་ལགས་ད་ཚོམ་ས་ཕོན་དང་གཅིག་པོ་ལས། ད་གནམ་ཐང་ལི་ར་ལྡི་ལི་ལ་སང་ཉིན་ར། ཨ་ནི་ཁ་ཐུག་ར་ད་ཕ་ལའི་ཊི་ར། ནག་པུར་དེ་ཡང་ སང་ཉིན་ཞོགས་ཀས་གཉིད་ཤོར་དེ་ཡོད་ད་ཡང་། ཞོགས་ཀས་གནམ་གྲུ་ར་ཞོགས་ཀས་ང་ ཨ་ལམ་འགྲིག་བཞག་མ་ཐུབ། ལྡི་ལི་ལས་ཁ་ཐུག་དེ་རེད་ད། ལྕགས་པོ་བྱེད་རོ། ཚང་མ་ཆ་ཚང་ཏག་ཏག་ཡོད་དེ་ད་གི་ཅ་ལག་ཅམ་ཏག་ཏག་ཡོད་དེ་ན། ཅ་ལག་དྲན་པ་བྱེད་མ་ས་ཡག་པོ་དེ་ཚོ། ཡག་པོ་དེ་ཡ་ལོ། ཁ་ཉན་པོ་བྱེད་ཨ། ཁ་ལ་ཡག་པོ་ཡག་མོ་མོ་ཁ་ཉན་མེད་ཁ་ཉན་ཡ་རེད། མོ་མོ་ཡོད་སྲིད་འདི་ཁྲིད་དེ་ཡ་ཡིན། མོ་མོ་ང་རིན་པོ་ཆེ་རེད་དྲན་སོང་ཡིན་ཟེར། མགྱོགས་པོ་སླེབས་པ་དེ་སེམས་རེ་བ་ཞིག་ད། རྗེས་མ་ལོ་རྗེས་མ་ལོ་མེད་ནས་རྗེས་འདི་ལས་ལས་ཚོགས་གཏམ་འདྲེ་འདྲ་བོ་ལས་ལམ་སང་གཏམ་འདྲེ་ལམ་སང་ལམ་སང་ལས་ས་ལོ་གཉིས་ན་ལས་ས་ཐུག་གི་རེད་སེམས་ཁྲལ་བྱུང་མ་རུང་། ཨ་ནི་དེ་ད་དེ་དེ་ལའོ་གཅིག་ལའོ་ནས་ད་སེམས་ཁྲལ་འདི་མ་བྱེད་ཡ་ལས་ང་ལ་སེམས་ཁྲལ་མ་བྱེད་ཡ། པར་དེ་ནས་ད་དེ་པར་ཤག་ཤོག་ལྷ་ཚེ་ཤོད། ང་ཚོ་པར་རྒྱག་ཤོད། ལྷ་ཚེ་རྒྱག་དང་ལྷ་ཚེ་ཕོན་དེ་ནས་རྒྱག་དང་ལྷ་ཚེ་རྒྱག་དང་། ཨ་ལེ། ང་འདི་ནས་རྒྱབ། སི་ཀྲིན་ཤོཊ་ལེན་ན་འགྲིག་འོ། ང་འདི། ཡ་ཡ་དེ་ལྟ་དེ་ཨ་མ། འདི་འདི་ནས་སི་ཀྲིན་ཤོཊ་རྒྱག་ན་འགྲིག་གོ་རོ། གཅིག་པར་གཅིག་པར། ལྷ་ཚེ་ཤོད་ལྷ་ཚེ་ཤོད། ལྷ་ཚེ་ཤོད་སྙིང་རྗེ། ཤོད་ལྷ་ཚེ་དོག་ལོ་དོག་ལོ་མ་ར། ལྷ་ཚེ་མ་ར། གང་རྒྱག་ལྷ་ཚེ་སྙིང་རྗེ། འདི། ཡ་ཡ་ཡ་ཡ། ཨོ་ད་ཚེ་རིང་། ད་གཙོ་བོ་སེམས་ཁྲལ་མ་བྱེད་ལས་ད་ཡ་ཁ་ལག་རོ། མ་གི་ད་ལེའོ་མ་ར་ད། ཨ་ལེ་མ་ད་ཇི་མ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 ། མ་མོ་མ་སྐྱེ་གི་ར་ཧ་ན་ང་སྐྱེ་ཚ་དུ་ཀ་ལ་ཁ་ལ། ཆོ་འཕྲུལ་ཤེས་པ་མ་ཆོ་འཕྲུལ་ཤེས། ཆོ་འཕྲུལ་ཤེས་ཨ་ལེ་མ་ཆོ་འཕྲུལ་ཤེས། ཨ་ནི་ད་ཚང་མ་ཆེ་ལོ་ལམ་སང་ཕོན་བཏང་ཨ་ཧ་ལེ་བ་ད་ལོ། ད་མ་ངོ་ད་ཀུ་ཤི་ཤི་ཡ་ད་མ་ཚོ་ད་ངོ་ལེ་ནི་རེད་ཅེ་མ། ངོ་མ་ངོ་མ་ར་མ་ཆོ་ནི་ལེ་ད་ག་རེ་ངོ་ཡ་ར། ང་ཡ་དེ་ཉེ་པོ་དེ་ཡ་ཧྥ་རན་སི་ཉེ་པོ་དེ་ཡ་ཉི་མ་ན་རེ་རེ། ཨ་མ་ད་ལ་ད་ག་ལ་ག་ལ་ཡང་ཁོ་དེ་གོམ་འདུག་མི་ཚང་མ་བོད་པ་ཚང་མ་ཕར་ལེ་འོ་ཁྲིད་འགྲོ། གྲོང་མི་དང་ཁྲོང་མོ་དེ་ཧ་ཅང་འདྲ། སོ་སོ་ལའིཕ་སེཊ་ཆགས་ཀྱི་རེད། ཕ་མ་ལ་ཕན་ཐོགས་འདུག་རེད་ར། རེད། ཚོང་ག་དུས་བ་མཐར་འཁྱོལ་མ་རེད་ད་ཚོང་ལ་ད་མཐར་འཁྱོལ་ཡོད་མ་རེད། ཚོང་གི་ཀ་སུ་མ་ཅིག་སྐྱིའུ་སྐྱིའུ་དང་དེ་ལ་དེ་ད་ཕར་ནས་ད་ཧ་ཅང་ལེང་གུ་ཨེཇ་གསར་བ་ཞིག་ཡིན་ཅིག་ད་འགྲོ། ཉོ་ས་རེད་ང་རང་ར། དེ་ནས་མི་ཚང་མ་སློབ་སྦྱོང་བྱས་མེད་ཡོད་ན་སྙིང་རྗེ་འགྲིག་འགྲོ་བ་རེད། འགྲིག་འགྲོ་ཁོ་ད། ཨིན་ཇི་ད་ཤེས་དགོས་ར། འདི་འགྲོ་ད་ལོ་ཚང་མ་ཚ་པོ་བྱེད་བའི། ཝེ་དེ་དགུན་ཆ་རྒྱག་མི་འདུག་ད་ཝེ་དེ་རྒྱག་མ་ཤེས། ཡ་ཡ། དེ་བེག་ཡག་པོ་ལྟ་མ་འདུག་ལོ། ཅ་ལག་སྟོན་ཡོད། ས་མ་ཡོད་པ་དེ་འགྲོ་ཡ་ན་ར་མ་ཚོང་དེ་བཞིན་མི་འདུག་ཨ་གཞན་པ་དེ་ཡང་། འགྲོ་ཡ་ར་ལྡི་ལི་བར་དུ་ཨ་ནི་ཕར་ཚུར། ད་ག་ཡ་མི་ད་ངས་ཉར་གི་སོ་སེམས་ཁྲལ་མ་བྱེད་ལ། ད་ལེ་རྒྱོ་ད་ལེ་སྨྱོན་པ་འགྲོ་རྒྱོ། ད་ག་རེ་སོ། རྒྱ་མི་སང་ལས་ཨ་སོ། རྒྱལ་བ་གཞོན་ནུ་བཀའ་དྲིན་ལ་གྲོགས་པོ་མ་གྲོགས་པོ་མ་གཏོགས་སུ་མ་གཏོགས་སུ་འགྲོ་གོ་ད། ཞི་བ་ཧང་སང་གོ་ཡོད་མ་རེད། གྲོགས་པོ་མ་གཏོགས་སུ་མ་གཏོགས་སོ་སོ་རྐང་པ་ལངས་ཐུབ་འགྲོ་གོ་ཡ། ལྕགས་པོ་བྱེད་ལོ་ཡ། བའི་ཚེ་རིང་། མོ་མོ། དེ་བཞིན་མང་ཙམ་ན་སེམས་ཁྲལ་ཐོག་ལ་མོ་མོ། མོ་མོ་དང་མོ་དང་། ང་ཚོ་རུ་སྐྱིབས་ཤེས། མོ་མོ་སེམས་པ། མོ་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 སེམས་པ་བཅོས་ཟེར། ང་ལ་སེམས་པ་བཅོས་མ་མོ་མོ་ག་ཡ་བ་ལམ་སེང་སླེབས་ང་ལ། མགྱོགས་པོ་སླེབས་ཨོ་ཁེ། སྙིང་རྗེ། མོ་མོ་མ་བས། མོ་མོ་རྗེས་མ་ལོ་སླེབས་ཚར་ལམ་སང་ཨ་མིན་འགྲོ། རེད་མོ། ད་འགྲོ་ད་བའི། འགྲོ། ད་ལོ་གཉིས་ནས་ལམ་སང་རྨོ་མོ་དང་ཐུག་པ་བྱེད་ལོ། རྨོ་མོ་ཐུག་གི་རེད། སེམས་ཁྲལ་མ་བྱེད། མོ་ག་མ་རེད། ཐུག་གི་རེད་ལོ། ལམ་སང་ཐུག་གི་རེད། མགྱོགས་པོ་སླེབས་ཀྱི་རེད། ད་བས་ཁྱེར་གོ་དེ་ཡ་ཙག་ཁྱེར་གོ་དེ། ཨོ་ད་ད་ལྟ་ངའི་ཅོ་ཅོ་སླེབས་འགྲོ་གི་རེད། ངའི་ཅོ་ཅོ། ངའི་ཅོ་ཅོ་དེ་ལི་ར་ནི་ཁོ་དེ་ལ་ཉལ་ཡ་རེད། ཟུ་མ་ལེ། ཁོ་ཉལ་ས་སྟོན་གོ་ར། ཁོ་ག་བ་ཉལ་ས་དེ་དང་པོ་ཉིན་ད་ངའི་དང་པོ་ཉིན་ནས་མི་རུམ་རུ་ལ་ཨ་ནི་འོང་འགྲོ། ག་རེ་འོ་ན་ཉལ་གོ་བསམ་ས་ཡ། ང་ལ་ང་ཚོ་ནང་ལ་ཉལ་ས་མེད་ཨ་ཡ། རུམ་གཅིག་མ་ཞིག་མེད་འོང་དུས་ཤིག་ནས། ཨ་ནི་དེ་ལ་པ་ལང་གཅིག་ཡོད་ར། དེ་ལ་ངའི་སྤུན་ཀྱག་བུ་ཉལ་གོ་རེད། ཨ་ནི་ཁོ་ག་བ་ཉལ་གོ་ཁོ་དེ་སོ་ཕ་ང་ལ། སོ་ཕ་དེ་ཡ་འཐེན་ད་ཡོད་འོང་དེ་ང་ལ་ཉལ་ན་མ་ཤེས་ཨ་ཡ། ཚུ་མ་ལེ་ད་ཁོ་གེ་སི་ཊི་འགྲོ་ཆ་བ་ར། ད་གེ་སི་ཊི་འགྲོ་ཆ་དེ་འོ་དེ་ལ་ཁོ་ལ་ཡག་པོ་ཅིག་ལ་ཉལ་འོ་མ་རེད། པ་ལང་ཡག་པོ་ཅིག་ལ་ཉལ་འོ། ཨ་ནི་ཁོ་ཉལ་ས་ངས་སྟོན་གོ། ཨ་ནི་ད་ལྟ་ཁོ་དེ་ལི་ར་ད་གནམ་གཤིས་དཔེ་པར་ཕེག་ཊི་རེད། གནམ་གཤིས་པར་ཕེག་ཊི། ད་ལྟ་གནམ་གཤིས་ཊེམ་པ་རེ་ཅར་16་རེད་ཤག་ཨ་ནི་གནམ་གཤིས་དཔེ་སྐྱིད་རེད་ཤག་ཨ་ནི་ཁྱོད་རང་ཅོ་ཅོ་ལི་ར་ཚོར་བ་ག་འདྲ་འདུག་སུ། ཅོ་ཅོ། ཅོ་སྣམ་ཅོ་སྣམ། ཁ་ཆེ། ཅོ་སྣམ་དེ། ཁ་ཆེ་ལ་འོ། ཨོ་ཨ་ནི་ཅོ་སྣམ་དེ་ལི་རེད། ད་ལྟ་ཁོ་ལི་འགྲོ་རེད། ཁོ་དེ་ཉལ་ནི་ཌབ་བལ་བེ་ཌི་པ་ལང་དེ་ག་འགྲིག་འདུག་ཨ་ནི་ཚོར་བ་ག་འདྲ་འདུག་ད་མ་རིག་གི་ས་རེ་བྱུང་ད། ཁོ་ཚོར་བ་མི་འདུག་མི་ཚོར་བ་མེད་རྒྱུ་རེད་ཡ། དེ་འདི་ངའི་མའིག་འདུག་ཨ་མ་དང་པོ་ཤ་ནིང་ཞུ་དུས་འདི། ཨ་འགྲོ་རེད། ཨ་ནི་ཁྱོད་རང་དེ་ལ་སླེབས་པའི་བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད་ལ་ཡིན། ངའི་སྤུན་ཀྱག་བུ་དེ་ཉལ་གོ་ཡ། ཨ་ནི་འདི་ཡ་ཨ་འདྲས་འཐེན་ནི་མི་འདུག་ཌབ་བལ་བེ་ཌི་བཟོས་ད་ཡོད་རེད་ཤག་ཤག་ད། སྙིང་རྗེ་སི་ར། ད་ཁོ་ལ་ཉལ་ས་ཡག་པོ་ཅིག་ལ་ཉལ་ན་མ་ཤེས། དེ་ར་ཉལ་འགྲིག་ར། དེ་ཉལ་ན་འགྲིག་ར། དེ་ཌབ་བལ་བེ་ཌི་རེད་ཡ། ཌབ་བལ་བེ་ཌི། འདི་ག་ལ་ཉར་འོ། ཁོ་རེ། ཁྱོད་རང་ཉལ་ས་འདི་ལ་འགྲིག་གི་ར། འགྲིག་མ་འགྲིག་ན་ལ་ཡང་ངའི་ཧོ་ཊེལ་འགྲོ་བུག་བྱེད་འོ་ན་བྱེད་འོ་ར། ཨོ་ཁེ། ཨ་ནི་ཁོ་འདིར་ཉལ་ན་ང་དང་ངག་དབང་ཉལ་ས་མི་འདུག་ཡ། ངག་དབང་ང་གཉིས་འདི་པ་ལང་འདི་ག་ཉལ་འོ་ར། འདི་འཐེན་ནས་ཡོད་མི་འདུག་ཌབ་བལ་བེཌ་ཟེར། དཔེ་ཀིའུཊ་དེ་སོབ་སོ། དེ་སྣམ། ལ་ང་ལ་ཡིན་པ་ཝེ། ག་རི་འགྲོ་ཡིན་ལ་མེ། དེ་སྣམ། ག་རི་འགྲོ་ཡིན་ལ་མེ་ཝེ། ནམ་ལངས་སོ། ཨ་མ་གི་ཨ་མ་འགྲོ་ཡར་དུ་ལ་ག་རི་ལ་འགྲོ་མེ་མཉམ་པོ་འགྲོ་ཡིན་ལན་པ་ཁར་དང་པོ་ཚོང་ནི་ཡག་པོ་ཆེ་རྒྱམ་དུ་ཞུ་དཀའ་ལས་ཁ་ཡག་པོ་འགྲོ་ཉ་དེ། ཚོང་ཤི་མ་ཤི་རྒྱ་ཉ་སྙིང་རྗེ་དཀའ་ལས་ཁ་ཉ་ཡ་ར། ཝེ་ད། ཨ་ཉི་མ་འགྲོ་ཁར་ལངས་ཀྱང་ལངས་ལ་མེ་ཁྱོད་ཞུ་ཡོད། ཁར་དུ་ཞིག་སྐྱོ། ཨ་ཅོ་དེ་ཡ་མ་ཚ་ལ་ཡི་ཤི་སྐྱོ། གཉིད་ལམ་ཨིན་འདི་ཀིའུ་སྟངས་སུ་ར་ཡི་ཤི་སྐྱོ་ཉོ། ཁ་རི་ཡམ་དང་། ད་ང་གང་ཡོད་ཅན་ད་བུར། དེ་མ་ཨ་ན་ཚོང་ཉལ་ས་བོ་ལོ་བོ་ལོ་ལ་ག་ལེ་ཡར་ཁྱོད། ཉོ་ཨ་ལ་ང་ཧྥ་རན་སི་ལས་ས་གཉིད་ལམ་ན། འདི་ག་རེ་ལབ་ན་ཚང་མ་ལ་ཨེན་ཊར་ཊེན་མེན་ཊི་ཆུང་ཆུང་ཞིག་ཁྱེར་ལས་འོ་དྲན་སོང་། ང་ཚོ་གི་ཁྱེར་ལས་འོ་རེ་དྲན་གྱི་འདུག་ཚང་མ་ལ་གཙོ་བོ་དེ་སེམས་པ་སྐྱིད་པོ་བྱེད་འདོད་རོགས་གྱིས། ཧ་ཧུ་ཕྱིར་མི་འདོད་གཞན་ལ་གནོད་པ་མ་བྱེད་རོགས་ཨ་མ། ད་རང་བྱེད། ཨ་ནི་ཡ་ཚོགས་ཞུགས་ངེས་པར་གནང་རོགས་བྱེད་ལན་ད། འོ་འདི་ལན་ད། ཕན་ཐོགས་མ་ཐུབ་ན་གནོད་མ་སྐྱེལ། གནོད་མ་སྐྱེལ་རོགས། ཕན་ཐོགས་མ་ཐུབ་ན་གནོད་མ་སྐྱེལ། ད་ག་ཡིན། ཨ་ནི་ཚང་མ་ལོ་ཚེ་རིང་ཆགས་པ་བྱེད། བཱའི་བཱའི། ནེ་ནེ་ཤོག་ནེ་ནེ་ཤོག་ནེ་ནེ་ཤོག་མ་ཤོག་ཨ་ཕ་འདྲེ་ཤོག་ཨ་ཕ་བཱའི་ལབ། ནེ་ནེ་ཨ་ཕ་བཱའི་ལབ། མོ་མོ། It's a prank. རྩེད་མོ་ལས་མོ་མོ་རྩེད་མོ་ལས་ཆོག་ལ་མོ་མོ་འོ་དེ་ཤོག་མོ་མོ་འདྲེ་མ་རེད། འདྲེ་མ་རེད་ལས། འདྲེ་མ་རེད། རྩེད་མོ་ལས་རྩེད་མོ་ཤེས་ཆོག་ལ་དེ་ཡ། བི་ཌིའོ་བཟོས་ཏེ་རེད། བི་ཌིའོ་བཟོས་ཏེ། བི་ཌིའོ་བཟོས་ཏེ་བི་ཌིའོ་རྫུན་མ་རྫུན་མ་བཤད་རྫུན་མ། འདྲེ་མ་རེད་རྫུན་མ་བཤད། ཨོ་དེ་སྙིང་རྗེ། མོ་མོ་རྫུན་མ་བཤད་ལ་རྫུན་མ་བཤད་རྫུན་མ་བཤད། མོ་ཡིན། Oh my goodness. མོ་ཡུ་ཊུབ་བི་ཌིའོ་བཟོ་ར། བརྙན་ཐུང་བཟོ་ར། བཟོ། མོ་མོ་འདི། མོ་མོ་འདི། བེད་གཏོང་ཁ་གཏོང་བེད་གཏོང་། ཨ་ཡ། ད་ཁྱོད་ཚོ་བརྙན་ཐུང་ཡག་པོ་ཆགས་ནས་མི་འདུག་འདི་བྱེད་རོགས་བྱེད་ལོ། ཨ་ནི་ཚོགས་ཞུགས་བྱེད་རོགས་བྱེད། ཨ་ནི་འདི་བྱེད་རོགས་བྱེད། ངེས་པར་དུ་བྱེད་རོགས་བྱེད་ལོ། ཨོ་ཁེ། Oh my god. མོ་མོ་ལ་པི་རེང་བྱས་ཤག་ཨོལ་ཌོ། མོ་མོ་ལ་ལབ་མེད་ལས་མོ་མོ་ལ་པི་རེང་བྱས། མོ་མོ་བརྙན་ཐུང་ཨ་ནི་སེམས་པ་སྐྱོ་སོང་མོ་མོ་སྙིང་རྗེ། སྙིང་རྗེ། མོ་མོ་སེམས་པ་ཡོད་དེ། མོ་མོ་ལ་ཟ། མོ་མོ་མོ་མོ། ང་ཚོ་གང་ང་འདྲེན་ན་སྙིང་རྗེ། ང་ཀླད་དུ་འགྲོ་སྟེ་སྙིང་རྗེ་འོང་། ད་པི་རེང་འདི་ག་འདྲ་བཟོ་དགོས་རེད་ཨ་མ་ཚ་ལ་མིག་ཕྱེ་ཤོག་རོ། འདི་ལ་སི་ལ་བླུགས་ཤོག་རོ། འདི་ལ་སི་ལ་ཁྱོད་ཚོ་མཐོང་དགོས་རེད། ད་འདི་ལ་སི་ལ་མཐོང་དགོས་རེད་མི་འདུག་ད་ཚང་མ་གལ་སྲིད་ཁྱོད་ཚོ་སྣང་བ་འགྲོ་ཡོད་ན་མི་འདུག་ཚོགས་ཞུགས་ངེས་པར་བྱེད་རོགས་བྱེད། ད་འདིའི་ཐོག་ལ་གཟུགས་པོ་བཀྲུས་འདྲ་མ་འདྲ་བྱས་ཏེ་དཀའ་ལས་ཡོད་མང་པོ་རྒྱག་ཡ་མི་འདུག་ད་ཁ་ཏ་གསུམ་གྱོན་ཁྱོད་ཚོ་དེ་འདྲ་ལ། ཨ་ནི་ངེས་པར་དུ་ཚོགས་ཞུགས་གནང་རོགས་བྱ། ལ་ཡིན། དེ་རིང་ཉིན་ཐོ་ཐང་ཙམ་ཚང་མ་ལ་སེམས་པ་བཟང་པོ་བྱེད། བཱའི་བཱའི།